ཡུ་ཀེ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་འདིའི་ཆེད་དུ་འགྲོ་གྲོན་གྱི་རོགས་དངུལ་དང་། ཨི་སི་རལ་གྱིས་པེ་ལེ་སི་ཐན་གྱི་ས་ཁུལ་ཁག་གི་ནང་ལ་ཧ་མ་སི་ལ་ཁ་གཏད་དམག་འཁྲུག་དང་། དེ་བཞིན་རྒྱ་ནག་གི་ཕྱོགས་ནས་བཙན་འཛུལ་བྱུང་ཉེན་ལ་ཐའེ་ཝན་གྱིས་ཁ་གཏད་བཅར་རྒྱུར་ཨ་མི་རི་ཀའི་རྒྱབ་སྐྱོར་གྱི་རོགས་དངུལ་བཅས་ཀྱི་ཆེད་དུ། རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ཚོགས་པའི་ཕྱོགས་རིས་མེད་པར་ཨ་སྒོར་ཐེར་འབུམ་95ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་འདི་ལ་འོས་བསྡུའི་ལམ་ནས་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། ད་རེས་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེར་མང་མོས་རྒྱབ་སྐྱོར་ཐོབ་པ་འདི་ནི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་རང་གི་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་སྣེ་ཁྲིད་གནང་སྟེ་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཐོབ་པའི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད། I've said it very ངས་ཁ་གསལ་ཞུས་ཟིན་པ་གཞིར་བཟུང་། དམག་མིའི་ཁ་དཔེ་ལྟར། ཕྱི་རྒྱལ་དུ་འཐབ་འཁྲུག་ཁག་གི་ནང་ལ་ང་ཚོའི་བུ་ཕྲུག་དང་དམག་མི་གཏོང་རྒྱུ་ལས་མེ་མདའི་མདེའུ་གཏོང་རྒྱུར་དགའ་མོས་ཆེ་བ་བྱེད་ཀྱི་ཡོད་ཞེས་པ་ལྟར། འདི་ནི་དེ་འདྲའི་ཐག་གཅོད་དེ་བྱེད་རྒྱུར་དུས་སྐབས་གལ་ཆེན་ཞིག་རེད། ང་ཚོས་གྲོས་ཚོགས་འོག་མའི་ནང་ལ་བཀའ་འཁྲོལ་གནང་པ་ནང་བཞིན་གྲོས་ཚོགས་གོང་མས་ཀྱང་དེ་མཚུངས་ཀྱི་ཐག་གཅོད་གནང་པའི་རེ་འདུན་བྱེད་ཀྱི་ཡོད། ཚོགས་གཙོ་ཇོན་སན་གྱིས་དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱི་རྒྱབ་སྐྱོར་ཐོབ་པའི་བརྒྱུད་ནས་ད་རེས་ཐག་གཅོད་འདི་གནང་ཐུབ་ཡོད་པ་རེད། འོན་ཀྱང་ཚོགས་གཙོ་ཇོན་སན་གྱི་ལྷན་ཚོགས་དེའི་གཡས་ཕྱོགས་མཁྲེགས་འཛིན་པའི་འཐུས་མི་གསུམ་ཆ་གཉིས་ཙམ་གྱིས། གལ་སྲིད་ཁོང་གིས་ཡུ་ཀེ་རེན་གྱི་རོགས་དངུལ་ཁྲིམས་འཆར་འདི་ལ་འོས་བསྡུ་བྱས་པ་ཡིན་ན། ཁོང་ཚོགས་གཙོའི་གོ་གནས་ནས་ཕྱིར་དབྱུང་གཏོང་རྒྱུའི་སྡིགས་སྐུལ་ཡང་བྱས་ཡོད་པ་རེད། དེར་བརྟེན་ཚོགས་གཙོ་ཇོན་སན་གྱི་མཐུན་ཕྱོགས་རྣམས་ཀྱིས་ད་རེས་ཚོགས་པ་ནང་ཁོངས་ནས་ངོ་ལོག་ལ་ཁོང་གིས་འཛེམ་ཟོན་མ་གནང་པའི་ཐག་གཅོད་གནང་བ་འདི་ལ་བསྔགས་བརྗོད་གནང་གི་ཡོད་པ་རེད། I am so proud. ངོས་རང་ཚོགས་གཙོ་ཇོན་སན་གྱི་ཐོག་ལ་དགའ་སྤོབས་ཆེན་པོ་ཡོད། མཐའ་དོན་དུ་སྒེར་དོན་ལས་རྒྱལ་ཁབ་ཀྱི་བདེ་དོན་གོང་དུ་བཀུར་བའི་སྙིང་སྟོབས་ཀྱི་དཔེ་མཚོན་བཟང་པོ་ཞིག་རེད། ཁོང་གིས་རང་གི་ལས་གནས་ཀྱི་ཁེ་ཕན་ལས་གལ་ཆེ་བར་ལོ་རྒྱུས་ཀྱི་ནང་ལ་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་གནས་རྒྱུ་དེ་གལ་ཆེན་པོར་ངོས་འཛིན་གནང་བ་འདི་ལ་ངས་བསྔགས་བརྗོད་ཆེན་པོ་ཞུ་གི་ཡོད། ཁྲིམས་འཆར་འདིའི་ཐད་ལ་སྤྱི་མཐུན་ཚོགས་པའི་འཐུས་མི་མང་པོ་ཞིག་གིས་བློ་འཚབ་གནང་དགོས་རྐྱེན་གཙོ་བོ་དེ་ནི་ཡུ་ཀེ་རེན་གྱི་ཆེད་དུ་མ་འོངས་པར་རོགས་དངུལ་གནང་ཕྱོགས་ཀྱི་གནད་དོན་དེ་ཡིན་པ་རེད། སྔ་ལོའི་ཕྱི་ཟླ་2པའི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་ཡུ་ཀེ་རེན་གྱིས་ནུབ་ཕྱོགས་པའི་སྟོབས་ཆེན་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་དམག་དོན་རོགས་རམ་གནང་རྒྱུར་འབོད་སྐུལ་མུ་མཐུད་གནང་ཡོད་པ་རེད། དེར་བརྟེན་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་འདི་ལ་བཀའ་འཁྲོལ་གནང་མ་ཐག་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཁི་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མི་མང་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། This aid will ཨ་མི་རི་ཀའི་རོགས་རམ་འདི་ཡིས་ཡུ་ཀེ་རེན་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུ་དང་། ཨུ་རུ་སུའི་འགོ་ཁྲིད་ཚོ་ལ་ཡུ་ཀེ་རེན་འདི་བཞིན་དེ་སྔའི་ཨབ་གྷ་ནི་སི་ཐན་གཉིས་པ་ལྟ་བུ་ཞིག་ཏུ་འགྱུར་རྒྱུ་མིན་པའི་བརྡ་འཕྲིན་ཤུགས་ཆེན་ཞིག་བཏང་ཡོད་རེད། ཨ་མི་རི་ཀས་ཡུ་ཀེ་རེན་གྱི་རྒྱབ་གཉེར་གནང་སྟེ། ཡུ་ཀེ་རེན་གྱི་མི་མང་དང་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་རྒྱུའི་བརྡ་འཕྲིན་ཞིག་བཏང་ཡོད་རེད། ཡུ་ཀེ་རེན་གྱིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་བྱེད་བཞིན་དུ་ལོ་ངོ་3ཙམ་སོང་བའི་དུས་མཚམས་འདི་ལ་ད་རེས་ཨ་མི་རི་ཀས་ཨ་སྒོར་ཐེར་འབུམ་60འི་རོགས་རམ་འཕར་སྣོན་གནང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཁྱོན་བསྡོམས་ཨ་སྒོར་ཐེར་འབུམ་95འི་ཕྱི་རྒྱལ་རོགས་དངུལ་གྱི་ནང་ནས་ཨི་ཟི་རལ་གྱིས་ཧ་མ་སི་ལ་ཁ་གཏད་དམག་འཁྲུག་དེ་དང་གྷ་ཛ་ཐེ་བའི་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ཁག་གི་ནང་ལ་འཐབ་འཁྲུག་གི་ས་ཁུལ་ཁག་ཏུ་ཞི་བའི་མི་སེར་རྣམས་ཀྱི་ཛ་དྲག་དཀའ་ངལ་སེལ་ཐབས་སུ་ཨ་སྒོར་ཐེར་འབུམ་26གི་རོགས་རམ་གནང་གི་ཡོད་པ་རེད། དེ་བཞིན་ཐའེ་ཝན་གྱིས་རྒྱ་ནག་གི་ཕྱོགས་ནས་བཙན་འཛུལ་བྱུང་ཉེན་ལ་ཁ་གཏད་གྲ་སྒྲིག་བྱེད་བཞིན་པའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཆེད་དུ་ཨ་སྒོར་ཐེར་འབུམ་8ཀྱི་རོགས་རམ་འཕར་སྣོན་ཞིག་ཀྱང་གནང་གི་ཡོད་པ་རེད། མཐའ་དོན་དུ་ད་རེས་གྲོས་ཚོགས་འོག་མའི་ནང་ལ་ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་འདི་ལ་མོས་མཐུན་བཀའ་འཁྲོལ་གནང་བའི་རྗེས་སུ། གཟའ་འཁོར་འདིའི་ནང་ལ་གྲོས་ཚོགས་གོང་མའི་ནང་ལ་འོས་བསྡུ་ཞིག་གནང་བའི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུའི་ཕྱོགས་སུ་མདུན་སྐྱོད་གནང་བཞིན་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།